གསུང་ཆོས་སྟོབས་ན་ད་གམ་ཞུས་པ་ཡིན། ཨ་ནི་གསུང་ཆོས་སྟོབས་ན་ཞུས་ཞུས་འདི་ཚོ་ད་ག་ཚོད་ཅིག་ཚིག་ཙམ་མིའི་མིག་ནང་ལ་འདྲ་ཆགས་ཆགས་བྱས་ནས་མ་བསྟན་པ་བྱས་བྱས། སོ་སོའི་ཅིག་ནང་སྦུག་ལ་མ་ཁ་ཁུ་སིམ་པོ་བྱས་ནས་མ་སེམས་ཀྱི་གཏམ་པ་རུས་པ་དང་བཅས་པ་གང་ག་དེ་ལ་མ་སིམ་པར་ཅིག་གི་སྟེང་ནས་སེམས་ལ་ཅིག་ཐིག་ལེར་ཅིག་གི་སྟེང་ནས་ཉན་བྱས། ངས་འདི་འགྱུར་ལྡོག་བཏང་པ་ཡིན། ཕ་གི་འགྱུར་ལྡོག་བཏང་པ་ཡིན། སྐྱེ་བ་ཕྱི་མ་ངན་སོང་ལ་འགྲོ་བ་མེད་བསམ་ས། ངན་སོང་ལ་མི་འགྲོ་ཡག་གི་གདེང་ཚོད་སླེབས་ཐུབ་པ་ཅིག་དགོས་རེད། དེ་ཆོས་པ་འབྲིང་འདི་ཞིག་དང་རེད། ང་ཚོ་འཁོར་བ་ལས་བྲལ་མ་ཐུབ་པ་ཡིན་ན་ཡང་ངན་སོང་ལ་མ་སྐྱེ་ཡག་གི་ཐབས་ཤེས་ཅིག་ང་ཚོ་རྒྱག་དགོས་ཀྱི་རེད། ངན་སོང་ལ་སྐྱེས་སོང་ན་ཁ་སང་ང་ཚོ་ཡིན་ནའི་མ། དམྱལ་བའི་སྒོ་དེ་གས་མ་བཤད་ཡོང་དུས་ཞེད་སྣང་འདུག་ག་དེ་ཚོ་སྒྲུང་བཤད་ཀྱི་ཡོད་མ་རེད་ད། དངོས་གནས་དྲང་གནས་ཀྱི་གནས་ཚུལ་ཞིག་བཤད་ཀྱི་ཡོད་རེད། དངོས་གནས་ཚུལ་བཤད་ཀྱི་ཡོད་རེད། ཡོད་ཐག་ཆོད་ཀྱི་གནས་ཚུལ་ཞིག་བཤད་ཀྱི་ཡོད་རེད། ཡོད་ཐག་ཆོད་ཙམ་མ་ཡིན་པ་ང་རང་ཚོ་ཡིན་ནའི་ལས། གཟབ་གཟབ་མ་བྱས་ན་འདི་ལ་འགྲོ་ཡག་གི་ཉེན་ཁ་ཡོད་དེ་མགྱོགས། ག་རེ་ཟེར་ན་དེར་སྐྱེ་བྱེད་ཀྱི་རྒྱུ་མང་པོ་ཞིག་ང་ཚོ་རྒྱུད་ལ་འདུག་ག་ཆོས་ནི་རྣམ་པར་དག་པ་ཞིག་བྱེད་ཐུབ་ཀྱི་མི་འདུག་ག་ཡོད་ཙང་འབྲིང་གདེང་ཚོད་སླེབས་ཐུབ་ཀྱི་སྐོར། གང་ལྟར་ངས་ད་ལྟ་བར་དུ་ཅིག་དགེ་ཚུལ་སློང་འདྲ་སྒྲུབ། དགེ་བསྙེན་འདྲ་སྒྲུབ། བཀའ་ཆོས་འདྲ་ཞུས། དོན་བསྙེན་པ་ལས་རུང་འདྲ་སྐྱེལ་དེ་འདྲ་གི་ཐོག་ནས་སྐྱེ་བ་ཕྱི་མ་ངན་སོང་ལ་འགྲོ་མེད་ཨ་བསམ། ད་འདི་གདེང་ཚོད་དེ་སོ་སོས་ཅིག་ང་རྒྱལ་དང་ཧམ་པ་དང་སོ་སོའི་སེམས་ཀྱི་ནང་ནས་ཕར་གདེང་ཚོད་ཡིད་ཆེས་བྱེད་ཤོག་སུ་དེ་འདྲས་མེད་པ་བྱས། དངོས་གནས་ཀྱི་དཔེ་ཆ་ནང་ནས་མ་བཤད་པ་ནང་བཞིན་གྱི་ཉམས་ལེན་དེ་སྤྲད་ལ་དེ་འདྲས་ཀྱི་གདེང་ཚོད་ཅིག་སླེབས་ཐུབ་པ་ཞིག་འདི་དགོས་ཀྱི་རེད། ད་མ་མཐའ་མ་མཐའ་ན་ཡང་གདེང་ཚོད་སླེབས་མ་ཐུབ་ན་ཡང་འགྱོད་པ་སྐྱེ་མི་དགོས་པ་ཞིག་ད་འདི་ང་ཚོས་བྱེད་དགོས་ཀྱི་རེད། སྐྱེ་བ་ཕྱི་མ་ལ་ཡང་ཁྱོད་དམྱལ་བ་ལ་སྐྱེ་གི་རེད་སྐྱེ་གི་མ་རེད་ཟེར་ད་ག་འདྲས་བྱེད་དོན་ཡིན་ན། ཡིན་ནའི་ད་ང་རའི་འཇོན་ཚོད་དཔག་ཚོད་ལ་བརྟེན་ནས་གང་ཐུབ་ཅི་ཐུབ་བྱེད་ཤོག་བསམ་ས། དེ་རིང་ཤི་ནས་ལས་འགྱོད་པ་མེད། གང་ཐུབ་ཅི་ཐུབ་བྱེད་ཤོག་གཟབ་གཟབ་བྱེད་ཤོག་བསམ་ས། མི་ཚེ་འཕྲོ་བརླག་བཏང་ཞིག་མེད། ད་པ་ད་བྱེད་ཤོག་བླ་མའི་ཁྲིམས་ཉན། ཁྲིམས་ཉན་པ་དེ་ལ་བརྟེན་བྱས་ཅིག་ཐོག་བསྒྱུར་བཅོས་བཏང་དགོས་ཡ་བསྒྱུར་བཅོས་བཏང་། གཟབ་གཟབ་སིལ་སིལ་བྱེད་ཤོག་ད་མི་སྐྱེ་བ་ཕྱི་མ་དམྱལ་བ་ལ་འགྲོ་གི་མ་རེད་ཟེར་ན་ངས་ཐག་ཐག་བཅད་ཐུབ་ཀྱི་མ་རེད། ང་ལ་ཆུ་ཚད་མེད། ཁ་བརྡ་མེད། ཤེས་ཡོན་ནི་མེད། ཁ་མཁས་མེད། རེད་དེ་ད་ང་རའི་འཇོན་ཚོད་དཔག་ཚོད་རེད་ད་ང་རའི་དབང་པོ་ནུས་པ་ཅིག་ལ་སྤངས་བྱས་གང་ཡོང་ཅི་ཡོང་བྱེད་ཤོག་བསམ་ས། འོ་ད་དེ་འགྱོད་པ་མེད་པ་ཞིག་ད་ཤི་ནས་ལས་འགྱོད་པ་མེད་བསམ་ས། འོ་དེ་རེད། དཔེར་ན་ད་ལྟའི་གནས་སྐབས་ལ་ཡང་ང་ཚོས་བསམ་བློ་བཏང་བསྡད་ཀྱི་ཡོད་རེད། རྒན་རིན་པོ་ཆེ་རྣམ་པ་གཉིས་གཙོ་བོར་གྱུར་པའི་ང་ཚོའི་དགེ་རྒན་མང་པོ་ཞེ་པོ་ཅིག་རེད། དགེ་རྒན་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་སོ་སོ་ལ་རླུང་རྟ་རྒྱུག་པ་ཟེར་ན་ཡང་འདྲ། སོ་སོའི་དཔྲལ་ཀོག་གི་ཐོག་ལ་ཤར་བསྡད་པ་ཟེར་ན་ཡང་འདྲ། གང་ལྟར་སོ་སོ་ལ་ལས་ཀ་ཡག་པོ་ཞེ་པོ་ཅིག་དཔེ་ཆ་བྱེད་ཡག་ལས་ཀ་ཞིག་རག་བསྡད་ཡོད་རེད། ད་ལྟ་གཟུགས་པོ་རེད་ཅིག་ལོ་ཚད་རེད་གང་གི་ཆ་ནས་ཅིག་དབང་པོ་རེད་ནུས་པ་རེད་གང་གི་ཆ་ནས་ཀྱང་ད་ལྟ་འབྱུང་གི་ཡོད་རེད། ད་ལྟ་འབྱུང་བསྡད་པ་དེ་གོ་སྐབས་དམ་འཛིན་བྱེད་ཅིག་ཧུར་ཐག་པ་ཐག་བྱས་ནས་ཕར་བྱས། གཞུག་གུ་དེ་སྤོ་ཏོ་ཆགས་མ་བྱུང་ན་ཁུ་ཐུག་ལས་ཅིག་ཏུ་འགྱོད་པ་མེད་ཨང་བསམ་བསམ་ཞིག་ད་ངས་བསམ་བློ་དེ་བཏང་གི་ཡོད་རེད། ད་ལྟའི་གནས་སྐབས་ལ་འབྱུང་ནས་ལས་ཅིག་ཕར་གཡོལ་ཚུར་གཡོལ་སྣང་བ་སྐྱིད་པོ་རེ་བྱས་བསྡད་བྱས་རང་མགོ་གང་ཐོན་རེ་ཅིག་གི་སྟེང་ནས་ཕར་གཡོལ་ཚུར་གཡོལ་རེ་ཅིག་གི་སྟེང་ནས་བསྡད་བཞིན་མིན་ན་གཞུག་གུ་སྤོ་ཏོ་ཆགས་ཚུལ་སྐྱིད་པོ་ཞེ་པོ་ཡོང་གི་མི་འདུག་ག་ད་ང་ཚོ་བསམ་བློ་ཅིག་བཏང་དགོས་ཤེས་ཀྱི་མ་རེད། འགྱོད་པ་མེད་པའི་ལས་ཀ་ཅིག་བྱེད་དགོས་ཤེས་ཀྱི་མ་རེད་པས། ཆོས་བྱེད་ཡག་འདི་ཁྱེད་རང་ལ་ཡག་གི་ཆེད་དུ་སོང་ཙང་ང་ཚོས་འགྱོད་མེད་ཀྱི་ལས་ཀ་ཅིག་མ་མཐའ་མ་མཐའ་བྱེད་སྟངས་འདི་ལྟ། ད་ངས་བླ་མའི་སྐུ་མདུན་ལ་གསུང་ཆོས་གཏོང་ན་ད་ག་མ་ཞུས། མདོ་དབང་འདྲ་ཞུས་འདྲ་མ་ན་གང་ག་བྱས་ཤོད་པའི་ས་སུ་ད་ངས་ག་གེ་བྱས་ར་མ་སོང་། ད་ལྟ་ང་འགྲོ་ས་ཉོ་མ་གཏོགས་རྩ་བ་ཉིད་ནས་མེད། ད་ངས་སྡིག་པ་ད་ག་རུ་མི་བསགས་ཤོད། སྡིག་པ་འདི་འདྲ་འདི་འདྲ་བསགས་ཤོད། ཕི་འདྲ་ཕི་འདྲ་བསགས་ཤོད། ད་དཔེ་བསགས་སོང་བསམ་ཤོད། ད་ཚར་རེད། ཆོས་པ་ཐ་མའི་འགྲོ་སྟངས་དེ་ད་བྱུང་མ་སོང་ང་། ཆོས་པ་རབ་འདི་འཁོར་བ་ལས་གྲོལ་བ་དེ་བྱས། འབྲིང་གདེང་ཚོད་སླེབས་བྱས། ཐ་མ་འགྱོད་པ་མེད་འགྱུར་ཅིག་སྐོར་བྱས་རེད་བ། ད་ང་ཚོ་ཆོས་པ་ཐ་མའི་སྐུ་མདུན་ལས་ཟ་ས་མ་ན་ན་ཚུད་ས་མ་རེད་ད། ཅིག་ཅོ་ཡོ་པོས་ཅིག་ཡིན་ངེས་ཡིན་ངེས་བྱས་སྡོད་ད། མི་ཚེ་ནི་ལོ་རེ་རེ་བཞིན་མ་བསྡད་པ་ལ་འགྲོ་བསྡད་ཀྱི་ཡོད་རེད། ཁྱད་མཚར་ཞེ་པོ་འདུག་ག་ཁྱེད་ཚོ་མཁྱེན་གྱི་འདུག་གས། དེ་བཞིན་དུ་ང་ཚོ་འདུག་མ་ཁྲིད་ཅིག་བཞིན་དུ་སྐད་ཞེ་དྲག་དགའ་གི་འདུག་ད་ལོ་སྤོར་ཏོ་ཆགས་48་སླེབས་དུས་ཙང་སྐད་ཏིག་ཏིག་དགའ་འདུག་འདུག་གཞུག་གུ་ཏོ་བཀྲ་ཤིས་ལོ་ལེགས་འདྲ་བྱུང་ན་ཁྲུས་ཡག་འདྲ་བྱུང་། སྤོར་ཏོ་ཆགས་མགོ་དཀར་པོ་ཆགས་ཁྲུས་ཡག་འདྲ་བྱུང་ན་སྐད་དགའ་བའི་ཚད་མ་བློ་སྐྱེད་ཞེ་པོ་ཅིག་ལང་གི་རེད། ཁྱེད་རང་ཚོ་དེ་དུས་དཔེ་བུ་སུ་དང་རེ་ཞིག་ད་ཡང་རྒན་ལགས་བློ་སྐྱེད་ལངས་སོང་ཟེར་ཞིག་ད་ལྟ་ཅིག་ལོ་རེ་རེ་རེ་བྱས་ནས་ཡང་ཡང་མ་བསྡད་པ་ཅིག་གཟུགས་པོ་ཐུག་འགྲོ་བསྡད་ཀྱི་འདུག་ག་གཟུགས་པོ་ཡར་ཡར་སླེབས་འདུག་ད་སྤུས་དག་དག་འགྲོ་གི་ཡོད་མ་རེད་ད། ལོ་ཡར་ཡར་སླེབས་འདུག་ད་གཟུགས་པོ་སྡུག་སྡུག་འགྲོ་གི་ཡོད་མ་གཏོགས་སྐྱོ་སྐྱོ་འགྲོ་གི་ཡོད་མ་གཏོགས་ཅིག་ལོ་ཡར་སླེབས་འདུག་ད་གཟུགས་པོ་ཡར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 ་འགྲོ་དེ་འདྲ་ཡོད་མ་རེད། ད་ཨ་ལས་གཟུགས་པོ་ཁོ་རས་ཅིག་དེ་ལྟག་ཏུ་མ་སོང་ནས་ཅིག་བསྟན་ཚར་ཡོང་གི་འདུག་ག་ད་ང་ཚོ་ཨ་ལས་ཅིག་འགྱོད་པ་མེད་པ་ཅིག་གནང་ཐུབ་པ་གནང་ཤོག་ཆོས་པ་ཐ་མའི་སྐུ་མདོག་དེ་ཚུད་ཐུབ་པ་ཅིག་གང་ཐུབ་ཅི་ཐུབ་བྱས་པ་ཡིན་བསམ་ས། ཤི་ནས་འགྱོད་པ་མེད། རོ་སྤྱོད་འཇུག་གི་ཁྲིད་འདྲ་ཉན། སྡོམ་པ་འདྲ་ཞུས། གཟབ་གཟབ་སིལ་སིལ་བྱས་པ་ཡིན། གཟབ་གཟབ་སིལ་སིལ་བྱས་ནས་མ་བྱུང་ན་ཨ་ནི་འགྱོད་པ་ཡོད་མ་རེད། རྩ་བ་ཉིད་ནས་གཟབ་གཟབ་སིལ་སིལ་ཁུར་བཅས་བྱས་ཤིག་མེད་ན་ཁྱད་མཚར་ཞེ་པོ་རེད་ད། བཅས་བྱེད་ཡག་མ་བྱུང་ས་ཅིག་གང་ཕྱིན་པ་ཡིན་ན་ཁྱད་མཚར་ཞེ་པོ་ཆགས་པ་རེད། ད་ང་ཚོ་གཟབ་གཟབ་སིལ་སིལ་བྱས་ནས་ཆོས་རྣམ་པར་དག་པ། ཆོས་ཆོས་སུ་འགྲོ་བ། ཡག་པོ་ཅིག་ང་ཚོས་ཅིག་ད་བྱེད་དགོས་ཀྱི་ཡོད་ད། ད་ཆོས་བྱེད་སྟངས་འདི་ང་ཚོ་ལ་ཡུལ་བཤད་སྟངས་འདི་རེད། ག་འདྲས་ཅིག་གི་ཐོག་ནས་བྱེད་དགོས་ཀྱི་ཡོད་རེད་ཟེར་ལབ་ཡིན་ན། ལམ་གྱི་ལུས་ཆ་ཚང་ཆ་ཚང་ལ་གོ་བ་ཆགས་བྱས། ཆ་ཚང་ཆ་ཚང་གི་ཉམས་ལེན་བྱེད་ཡག་དེ་གལ་ཆེན་པོ་ཡོད་རེད། ཆ་ཚང་། གསུང་ཆོས་གཏམ། 抖音。